ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་འཚམས་འདྲི་ཞུ་གི་ཡོད། ང་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་ཁང་ནང་ལ་ཡ་ཡོད། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ཉིན་ཕྱི་ཚེས་8ནས་དེ་རིང་ཚེས་10བར་ལ་ཡ་ཉིན་གྲངས་གསུམ་རིང་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་ལ་ཡ། ཨ་ནི་རྐང་རྒྱ་གར་གྱི་གནའ་བོའི་རིག་གཞུང་གོང་འཕེལ་དང་འབྲེལ་བའི་ཐོག་ལ་ཡ། ཨ་ནི་མཛད་འཕྲིན་བསྐྱངས་བཞིན་པ་དང་བསྟུན་ནས། ང་ཚོའི་དེ་རིང་གི་ལས་རིམ་འདིའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་མཛད་ཁུར་བཞི་པ་སྟེ། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་གོང་འཕེལ། ཨ་ནི་ཞེས་པའི་བརྗོད་གཞི་འདིའི་སྒང་ལ་ཡ། ཨ་ནི་གླེང་མོལ་ཞུ་གི་ཡོད། ལས་རིམ་འདིའི་ཆེད་དུ་ངའི་མཉམ་དུ་ལ་ཡ། ཨ་ནི་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཕེབས་ཡོད། ཨ་ནི་དགེ་བཤེས་ལགས་ཡིན་པ་ཡིན་ན། དེ་སྔ་ཕྱི་ལོ་2004ནས་11བར་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་རེད། ཨ་ནི་ཕྱི་ལོ་2011ནས་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་ཁང་གི་འགན་འཛིན་གནང་བཞིན་པ་རེད། དགེ་བཤེས་ལགས་ཐོག་མར་ངས་འཚམས་འདྲི་དང་སྦྲགས་བྱས། དང་ཐོག་དེ་ལ་ཡ་ད་རིང་ང་ཚོའི་བརྗོད་གཞི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་ད་རིང་སང་ཉིན་དགོངས་བཞེད་གཅིག་དེ་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ཨ་ནི་གོང་འཕེལ་སྐོར་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་ད་ང་ཚོ་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཡ་བསམ་བློ་བཏང་བ་ཡིན་ན། གོང་ས་མཆོག་གིས་ད་ཉིན་མཐའ་མའི་བར་ལ་ཡ་ཨ་ནི་གོང་ས་མཆོག་གིས་ད་མཛད་ཁུར་དེ་བཞེས་གནང་གི་ཡིན་ཟེར་ལབ་ནས་ཤུགས་ཆེན་པོ་ཞིག་བཀའ་སློབ་ཕེབས་ཡོང་གི་འདུག་ཨ་ནི་དགེ་བཤེས་ལགས་དང་པོ་དེ་ང་འདི་ཞིག་གསུང་རོགས་གནང་ཞུ་གི་ཡིན། རྒྱ་གར་གྱི་གནའ་བོའི་རིག་གཞུང་གསུང་གི་འདུག་བ་ལ། གནའ་བོའི་རིག་གཞུང་དེ་ཨ་ནི་ག་རེ་གསུང་དགོས་ཡོད་རེད། དེ་གོ་བ་ག་འདྲས་ལེན་དགོས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་དེ་ད་ལྟ་ད་ཚན་རིག་རེད། འདིའི་རིགས་དེ་ཡིན་པ་ཡིན་ན་ཅིག་ནུབ་ཕྱོགས་ཀྱི་རིག་གཞུང་ཆགས་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ནས་ཡར་དར་རྒྱས་བྱུང་བྱས་སྐྱེ་འཕེལ་བྱས་དུ་བཞག་པ་རེད། ད་རྒྱ་གར་ནང་བྱས་པ་ཡིན་ན་ད་ཨེ་ཤི་ཡ་རེད། འདི་ལྷག་པར་དུ་ཡང་ཨེ་ཤི་ཡའི་ནང་ནས་ཀྱང་རྒྱ་གར་འདི་བས་རིག་གཞུང་བས་ད་ཅིག་བསྟི་གནས་ཁང་ཆེ་ཤོས་ཆགས་བྱས། རྒྱ་གར་ནང་ལོགས་ལ་དཔེ་འདྲ་བོ་བྱས་ན་ནང་པའི་གོང་ལ་ཡིན་པ་ཡིན་ན་ད་དེ་དེ་རིང་སང་བྱས་པ་ཧིན་དུ་ཟེར་བ། འོ་དེ་འདྲ་བྱས་བྱས་ད་ཧིན་དུ་གི་ཆོས་ལུགས་མང་པོ་ཞིག་ཕར་དར་རྒྱས་བྱུང་། སྐྱེ་འཕེལ་བྱུང་། ད་དེ་ནས་2500 2600གོང་ལ་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་ཡང་ཅིག་འཁྲུངས་བྱས། ཨ་ནི་ནང་པའི་ཆོས་འདི་ཡང་ཅིག་ག་འདྲ་ཡིན་ཞུ་ཅིག་དར་འཕེལ་བྱུང་རེད། ད་འདི་བྱས་ཡོང་དུས་ཨ་ནི་ཅིག་རྒྱ་གར་འདི་ག་འདྲ་ཡིན་ཉིད་སྤྱིར་བཏང་བསམ་བཏང་སྟངས་བྱས་པ་ཡིན་ན་ད་བོད་དང་པོ་དེ་བྱས་པ་ནི་རྒྱ་ནག་རེད། བོད་རེད། དེ་ནས་ད་རྒྱ་ནག་དང་བོད་གཉིས་ནས་ཆད་བྱས། དེ་ནས་མ་ད་ད་ནི་ཀོ་རི་ཡ་རེད། ཇ་པན་རེད། སོག་ཡུལ་རེད། ཨ་ནི་ཧི་མ་ལ་ཡའི་ཕྱོགས་རེད། དེ་ཚང་མ་ལ་ད་ནང་པའི་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དེ་ཞེ་པོ་ཅིག་མ་དར་རྒྱས་བྱུང་བྱས་པ་དེ་འདྲས་རེད། ད་འདི་གའི་རྩ་བའི་གི་ཡོང་ཁུངས་དེ་ག་བ་རེད་བྱས་པ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དཔལ་ནཱ་ལེནྡྲ་དེ། དཔལ་ནཱ་ལེནྡྲ་བྱས་པ་ཡིན་ན་ད་ད་ལྟ་དུས་རབས་ཀྱི་ཆ་ནས་ད་ཏོག་ཙམ་ཐག་ཆོད་ལ་མ་ཆོད་ཅིག་ཡོང་བསྡད་ཡོད་རེད་མ་གཏོགས། ད་ཅིག་ཡོངས་གྲགས་རུ་བྱས་པ་ཡིན་ན་ད་ག་འདྲ་ཡིན་ཅིག་དུས་རབས་དང་པོ་ནས་བྱས་ནས་ད་དུས་རབས་13བར་དུ་ཨ་ནི་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཞེ་པོ་ཅིག་གི་དར་ཁྱབ་ཆེན་པོ་བྱུང་བྱུང་དེ་འདྲ་བྱུང་བ་རེད། ད་དེའི་ནང་ལོགས་ལ་ད་ག་འདྲ་ཡིན་རྒྱ་གར་གྱི་རིག་གཞུང་ཟེར་ནས་རྒྱ་གར་རིག་གཞུང་རྩ་ཆེན་པོ་རེད། དེ་བས་ཁོ་རང་འདི་ཡར་སླར་གསོ་བྱེད་དགོས་རེད་ཟེར་བཀའ་གནང་ཡ་དེ། རིག་གཞུང་འདིའི་ནང་ལོགས་ལ་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན་རིག་གཞུང་གང་ལྟར་མིའི་རྣམ་དཔྱོད་གོང་འཕེལ་བཏང་ཡ་གི་དེའི་རིག་གཞུང་ཆགས་བསྡད་ཡོད་རེད། རྣམ་དཔྱོད་གོང་འཕེལ་བཏང་ཡ། ད་རྣམ་དཔྱོད་གོང་འཕེལ་བཏང་ནས་བྱས་པ་ཡིན་ན་ལྷག་པར་དུ་ད་ལྟ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་ཕྱོགས་མཚུངས་བྱས་ནས་ཨ་ནི་བི་ཀྲ་མ་ཤི་ལ་ཆོས་བརྒྱུད་རེད། བི་ཀྲ་མ་ཤི་ལ་རེད། ཨོ་ཏནྟ་པུ་རི་རེད། ཏག་ཤ་ཤི་ལ་རེད། འོ་དེ་འདྲ་མང་པོ་ཡོད་རེད། མང་པོ་ཡོད་པའི་ནང་ལོགས་ནས་ད་ད་ལྟ་དེ་འཛམ་བུ་གླིང་ཁོ་རང་ནང་ལྷག་བསྡད་པ་དེ་བྱས་པ་ཡིན་ན་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལྷག་བསྡད་ཡོད་རེད། ད་ཨོ་ཏནྟ་པུ་རི་དང་ཏག་ཤ་ཤི་ལ་ཨོ་ཏནྟ་པུ་རི་བསམ་གྱིས་མི་ཁྱབ་པ་བྱུང་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ད་ལྷག་བསྡད་པ་དེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལྷག་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་དེ་ད་ག་ནས་འཛམ་བུ་གླིང་ཕར་ལེགས་སྐྱེས་ཕུལ་ཡ་རེད། ལེགས་སྐྱེས་ཕུལ་ཡ་རེད། འཛམ་བུ་གླིང་ནང་ག་ནས་ཕན་ཐོགས་ཡོང་དེ་རེད། རྒྱ་གར་གྱི་ད་ལེགས་སྐྱེས་དང་ལྷག་བསྡད་པ་བྱས་པ་ཡིན་ན་རིག་གཞུང་ནང་ལོགས་ནས་དངོས་གནས་རང་ལྟ་གྲུབ་ཆོས་ཕྱུག་པོ། འོ་ད་སེམས་ཁམས་རིག་པའི་ཐོག་ལ་ཕྱུག་པོ། འོ་ད་དེ་ག་ནང་བཞིན་ཅིག་ད་ལྟ་དཔེ་དུ་མངོན་པའི་གཞུང་ཐོག་ལ་ཕྱུག་པོ། འོ་དེ་གས་བྱས་ཡོད་དུས་ཙམ་པ་ད་ངོ་ཐོག་རང་ལག་པ་འཆང་རྒྱུ་ཡོད་བསྡད་པ་དེ། སྤྱིར་བཏང་བྱས་པ་ཆོས་བརྒྱུད་གཞན་པ་ནང་ལ་ཡོད་རེད། རྒྱ་གར་ནང་ལ་བྱས་པ་ཡིན་ན་ད་ལྟ་བེ་དཱན་ཏ་ཡོང་བསྡད་ཡོད་རེད། རིག་བྱེད། འོ་ད་དེ་ག་ནང་བཞིན་དེ་ད་ལྟ་སམ་ཁྱ་ད་ཡོང་བསྡད་ཡོད་རེད་དེ། ད་དེ་ཚོའི་ནང་ལོགས་ནས་ད་ལྟ་དངོས་སུ་ད་གསོན་པོ་རུ་ལྷག་བསྡད་པ་ད་བེ་དཱན་ཏ་ཏོག་ཙམ་ལྷག་བསྡད་ཡོད་རེད། གཞན་མང་ཆེ་རུ་ད་ད་ལྟ་ཅིག་ག་སུ་རེད། ང་ཚོ་མ་སུ་ནས་ཆོ་ག་ཕྱག་ལེན་འདྲ་པོ་ཅིག་ག་ལ་ལྷག་བྱས་འདི་རུ་མ་གཏོགས་ཁོ་རང་གི་རྩ་བའི་ཅིག་རིག་གཞུང་གི་ལྟ་གྲུབ་དང་སེམས་ཁམས་ཀྱི་རྣམ་གཞག་དང་དེ་ཚོ་ད་སྔོན་མ་ཡོད་བསྡད་པ་དེ་ཚོ་ད་དེ་རིང་སང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དཔེ་དཀོན་པོ་རེད། དེ་འདྲ་བྱས་ནས་ད་ངོ་ཐོག་རང་བསྟན་རྒྱུ་ཡོད་བསྡད་པ་དེ་འཛམ་བུ་གླིང་མི་རྒན་པས་ནས་དོ་སྣང་བྱས་ཡོད་བསྡད་པ་ཅིག་དང་། རྒྱ་གར་གྱི་བྱས་པ་ཡིན་ན་ད་ང་ཚོའི་རིག་གཞུང་སྔོན་མ་ནས་དར་བསྡད་པ་དང་ད་ལྟ་གསུང་གི་ཡོད་བསྡད་པ་དེ་ཨ་ནི་བྱས་པ་ཡིན་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་གལ་ཆེན་པོ་ཞེ་པོ་ཅིག་འདིའི་ཐོག་ནས་འཛམ་བུ་གླིང་ལ་ཕར་ལེགས་སྐྱེས་ཕུལ་ཡ་ཟེར་རེད། འཛམ་བུ་གླིང་ད་ལྟ་རྙོག་དྲ་མང་པོ་ཡོང་དེ་རྙོག་དྲ་དེ་གའི་ཧ་ལམ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ཅིག་ནང་ལོགས་ལ་ཡོད་བསྡད་པའི་གི་ནང་དོན་ལྟ་གྲུབ་ཕྱུག་པོ་དེ་ཚོ་ཏོག་ཙམ་ཕར་གོ་རྟོགས་དེ་འཛམ་བུ་གླིང་ཕར་འཕེལ་ཐུབ་པ་ཡིན་ན་འཛམ་བུ་གླིང་ཁོ་རང་ནས་རང་ཤུགས་ཀྱིས་ཞི་བདེ་ལྷིང་འཇགས་ཡོང་དེ་དེ་འདྲའི་གི་ཁེ་ཕན་དེ་རྒྱལ་བ་རིན་པོ་ཆེ་གིས་སྔོན་གཟིགས། མ་འོངས་སྔོན་གཟིགས་ཞེ་པོ་ཅིག་གནང་བྱས་ཨ་ནི་ཐུགས་ཁུར་སེམས་བསྐྱེད་ཞེ་པོ་ཅིག་གནང་བྱས་ད་ད་ལྟ་ཁོ་རང་སྐུ་ལས་བསྐྱོན་ཚང་མ་འདི་སྒང་ལ་བསྐྱོན་གནང་གི་ཡོད་རེད། འོ་འདི་ཅིག་དངོས་གནས་བྱས་ན་རྒྱ་གར་མི་མང་ཚོ་ཡིན་པ་ཡིན་ནའི་འདིའི་ཐོག་དངོས་གནས་ང་རང་ཚོ་བསོད་ནམས་ཆེན་པོ་ཡིན་བསམ་པ་རེད། འཛམ་བུ་གླིང་མི་མང་ཚོ་ཡིན་པ་ཡིན་ནའི་བསོད་ནམས་ཆེན་པོ་ཡིན། འཛམ་བུ་གླིང་དེ་འདྲའི་སྐྱེས་བུ་དམ་པ་ཅིག་དངོས་གནས་ད་ཡི་བོད་པ་རེད། ང་རང་ཚོ་མི་རིགས་མ་རེད། སྐྱབས་བཅོལ་རེད། རེད་དེ་ཡིན་ན་ཡང་ཅིག་དངོས་གནས་ཁོ་རང་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་མཁན་ཅིག་དེ་འདྲ་ཞིག་ཕེབས་འདུག་བ་བསམ་པ་རེད། བྱས་ནས་ང་རང་ཚོ་ད་འཛམ་བུ་གླིང་མི་མང་རེད། རྒྱ་གར་མི་མང་རེད། ཚང་མས་ངོ་ཐོག་རང་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ག་ཚོད་རེད། བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ལགས་སོ། རྒན་ལགས་ད་ལྟ་གོང་དུ་ད་ལྟ་རྒྱ་གར་གྱི་གནའ་བོའི་རིག་གཞུང་གསུང་དུས་རྐང་འདི་ད་ལྟ་རྣམ་དཔྱོད་གོང་འཕེལ་གཏང་རྒྱུའི་རིག་གཞུང་འདི་ལ་ཡ་ཨ་ནི་འགྲེལ་བཤད་གནང་སོང་། ད་ལྟ་གོང་གི་དྲི་བ་འདི་དང་ཡང་གོང་ས་མཆོག་གིས་ཡང་སེ་ཡང་སེ་བཀའ་གནང་ཡ་ཅིག་ལ་ཡ། I am a son of India གསུང་གི་འདུག་བ་ལ། ང་རྒྱ་གར་གྱི་བུ་ཞེས་གསུངས་གནང་གི་འདུག་འདིའི་བར་ལ་ཡ་འབྲེལ་བ་ག་རེ་གཟིགས་གནང་གི་ཡིན་ན་རྒན་ལགས། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་དཔེ་འདྲ་པོ་ཆ་བཞག་གི་ཡིན་ན་འདི་ག་ཚོད་རེད། ད་ང་རྒྱ་གར་གྱི་བུ་ཡིན་ཟེར་བཀའ་གནང་དུས་ཙམ་པ་ལ་རྒྱ་གར་གྱི་བུ་ཅིག་ཡིན་ཟེར་བཀའ་གནང་པའི་སྐབས་ལ་ད་གཙོ་བོ་ག་རེ་བྱས་པ་ཡིན་ན་སྐྱབས་མགོན་ག་དུས་འདི་བཀའ་གནང་གི་ཡོད་རེད། ད་ང་ཚོ་ལ་ཡོད་བསྡད་པ་དེ་ལུས་དང་སེམས་གཉིས་ཡོད་རེད། ད་ལུས་ཀྱི་ཆ་ནས་བྱས་པ་ཡིན་ནའི་རྒྱ་གར་གྱི་གསོ་སྐྱོང་ཞིག་ཡོད་རེད། ད་རྒྱ་གར་གྱི་གང་ལྟར་ཡིན་ཟས་ལ་བརྟེན་ནས། རྒྱ་གར་གྱི་ད་གང་ལྟར་ཡིན་ཅིག་ཞལ་ལག་བསྟེན་བྱས་ཨ་ནི་འདུག་བྱས་ནས་སྐུ་གཟུགས་དེ་གསོ་སྐྱོང་གནང་བ་རེད། ད་དེ་ག་ནང་བཞིན་ང་རང་སྐྱབས་མགོན་རིན་པོ་ཆེ་གི་ཐུགས་དེ། ཐུགས་དེ་ཡིན་པ་ཡིན་ནའི་ད་རྒྱ་གར་གྱི་རིག་གཞུང་ཕྱུག་པོ་ཅིག་དཔལ་ནཱ་ལེནྡྲ་གི་རིག་གཞུང་དེ་གི་ཐོག་ནས་ད་ག་བ་རེ་སྐྱབས་མགོན་རིན་པོ་ཆེ་སྐུ་ཙམ་པོ་སྐབས་རེ་སྐུ་རྩེད་གནང་བྱས་ཨ་ནི་གལ་སྲིད་ངས་ཁོ་རང་ནས་ཅིག་ཀླད་པ་དེ་ཕར་ཁ་ཤག་རེ་བཏང་བྱས་ནང་ལོགས་ཅིག་བསྔོགས་པ་ཡིན་ན། བསྔོགས་པ་འདི་ནང་ལོགས་ལ་ཕལ་ཆེར་རྡུལ་ཕྲན་རེ་རེ་ཡིན་པ་ཡིན་ནའི་དཔལ་ནཱ་ལེནྡྲ་གི་ཁོ་རང་ཅིག་ལྟ་གྲུབ་དང་འབྲེལ་བསྡད་མཁན་ཅིག་དེ་འདྲའི་ཅིག་གི་ཀླད་པ་ཆགས་བསྡད་ཡོད་རེད། འོ་དེ་འདྲའི་བྱས་དུས་ད་དེ་ལུས་དང་སེམས་གང་གི་ཐད་ནས་བྱས་པ་ཡིན་ནའི་རྒྱ་གར་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་འཚོ་སྐྱོང་དེ་ཆགས་བསྡད་ཀྱི་ཡོད་རེད། ལུས་མ་ནི་རྒྱ་གར་གྱི་ཟས་ལ་བརྟེན་ནས་འཚོ་སྐྱོང་བྱས་པ་ཞིག་དང་ཨ་ནི་ཐུགས་དེ་ཡིན་པ་ཡིན་ནའི་རྒྱ་གར་གྱི་རྣམ་དཔྱོད་ད་ལྟ་བུ་ད་ལྟ་བའི་རིག་གཞུང་རྩ་ཆེན་པོ་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་འོ་འདི་གི་རྣམ་དཔྱོད་གོང་འཕེལ་བཏང་བྱས་དེ་འདྲ་བྱས་ནས་ཐུགས་དེ་ཡ་ཅིག་ཚད་མཐོ་པོ་དེ་ག་སླེབས་བསྡད་ཡོད་རེད། ད་དེ་ག་ཚང་མ་ཡོང་དུས་ལུས་སེམས་གཉིས་ཀ་ལོ་ཨ་ནི་ཅིག་རྒྱ་གར་གྱི་བཀའ་དྲིན་བརྟེན་བྱུང་བ་ཡིན་ཙང་ཨ་ནི་ཅིག་རྒྱ་གར་གྱི་བུ་ཡིན་ཟེར་བཀའ་གནང་ཡ་དེ་འོ་དེ་འདྲ་ཆགས་བསྡད་ཀྱི་འདུག་རྒན་ལགས་རྒྱ་གར་གྱི་གནའ་བོའི་རིག་གཞུང་འདིའི་ཐོག་ལ་ཡ་ད་རྒན་ལགས་ལྟ་བུ་ཡིན་ན་ཨ་ནི་2011ནས་བྱས་ད་ད་ལྟ་བར་ལ་ཡ་ལྡི་ལི་བོད་ཁང་གི་འགན་འཛིན་གནང་བ་རེད། ལྡི་ལི་བོད་ཁང་གི་ད་ལས་གཞི་ནང་ལ་ཡ་ད་རྒྱ་གར་གྱི་མཐོ་སློབ་རེད། སློབ་གྲྭ་རེད། དེ་བཞིན་གྱི་ད་གནད་ཡོད་མི་སྣ་མང་པོ་ཅིག་དང་ཤེས་ཡོན་ཅན་མང་པོ་ཅིག་དང་འབྲེལ་བ་ཡོང་གི་ཡོད་དུས། རྒྱ་གར་སྤྱི་ཚོགས་ངོས་ནས་འདིའི་ཐོག་ལ་ཡང་ཅིག་དོ་སྣང་ཞུ་དགོས་རེད་པས། ཁོ་རང་ཚོའི་གི་ལྟ་སྟངས་དང་འདི་ག་འདྲ་རེད། རྒྱ་གར་གྱི་ཕྱོགས་ནས་བྱས་པ་ཡིན་ན་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་གདན་འཇགས་བསྡད་འདི་གི་དཔེར་ན་ད་ལྟ་ད་ལྡི་ལི་བོད་ཁང་འདྲ་པོ་ཆ་བཞག་གི་ཡིན་ན་རྒྱ་གར་གྱི་དེ་བསྟི་གནས་རྒྱ་གར་རྒྱལ་ས། རྒྱ་གར་རྒྱལ་ས་ཁོ་རང་གལ་ཆེ་ཤོས་ནང་དུ་བསྡད་བསྡད་ཡོད་རེད། འདི་ཡོད་བསྡད་དུས་ད་གང་ལྟར་ཡང་ནི་ལྡི་ལི་ནང་ལོགས་ཡིན་པ་ད་མི་ལྡི་ལི་བོད་ཁང་སླེབས་མཁན་ཚོ་ད་ཅིག་རྒྱ་གར་གྱི་ང་ཚོ་མ་ཟེར་ནས་ཁྲིམས་ཞིབ་ཁྲིམས་ཁང་ཆེ་ཤོས་ཀྱི་ནང་ལོགས་ཀྱི་ཨ་ནི་ཁྲིམས་རྩོད་པ་རེད། དེ་ག་ནང་བཞིན་དེ་སྨན་པ་སྐད་གྲགས་ཆེན་པོ་དེ་འདྲ་རེད། འོ་ད་དེ་ག་ནང་བཞིན་བྱས་ནས་མཐོ་སློབ་ཀྱི་སློབ་ཕྲུག་མང་པོ་རེད། སློབ་ཕྲུག་གང་ཅི་PhDབྱས་བསྡད་མཁན་རམ་འབུམ་རམས་བྱས་བསྡད་མཁན་དེ་འདྲ་རེད། དེ་ག་ནང་བཞིན་རྒྱ་གར་གྱི་ཅིག་མཐོ་སློབ་ལྡི་ལི་གཙུག་ལག་སློབ་གཉེར་ཁང་ལྡི་ལི་Universityདེ་ཚོ་གི་Professorབགྲེས་པ་དེ་འདྲ་རེད། མང་པོ་ཕེབས་ཡོད། ད་ག་ནང་ཡིན་ལྡི་ལི་བོད་ཁང་ད་དེ་གས་ག་ནང་ཡིན་ང་ཚོ་བོད་ཁང་དང་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་བསམ་བློ་བཏང་བ་དང་ང་རང་ཚོ་བོད་པ་དེ་སྐད་གྲགས་ཆེ་དྲགས་ནས་རྩ་བ་ཉིད་ནས་རེད་མི་འདུག་རེད་མི་འདུག་སོང་ཙང་ང་རང་ཚོ་བོད་མི་ཚོ་ངེས་པར་དུ་དེ་ཐུགས་ལ་མཁྱེན་དགོས་འདུག་ང་ཚོ་བོད་པ་སྐད་གྲགས་ཆེ་དྲགས་དང་བོད་པ་འབྱོར་ལྡན་ཚ་དྲགས་དང་བོད་པ་རྣམ་དཔྱོད་ཕྱུག་དྲགས་དང་དེ་ནི་གང་རེད་མི་འདུག་ད་གཙོ་བོ་གཙོ་བོ་གང་ལྟར་ཡིན་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་རང་རེད་ཤག་ད་དེའི་ནང་ལོགས་ལ་རྣམ་དཔྱོད་ཡོད་མཁན་ཚང་མ་ད་ཧ་ལམ་བོད་ཁང་ནང་འཁོར་བསྡད་མཁན་ཚང་མ་ལོ་རྒྱ་གར་གྱི་ནང་ལོགས་ནས་ཅིག་མི་ཚང་ཡིན་པ་ནས་མི་ཚང་འབྱོར་ལྡན་སློབ་སྦྱོང་ཡིན་པ་ནས་སློབ་སྦྱོང་ཚད་མཐོ་པོ་ཡོད་བསྡད་མཁན་ངས་ད་ཅི་ཞུས་པ་ནང་བཞིན་བྱས་འོ་འདི་འདྲ་རེད། དེ་ཚོའི་རིགས་དེ་ངའི་ཨ་མཆོག་ཅིག་ཉན་བྱས། བོད་ཁང་དང་འབྲེལ་བ་ག་འདྲ་ཆགས་སོང་། བོད་ཁང་ལ་དེ་སླེབས་པའི་དེ་ག་འདྲ་ཆགས་སོང་བྱས་ཡོང་དུས། ཨ་ནི་མང་ཆེ་གིས་ད་ཧ་ལམ་བད་ཀོ་མགྲིན་གཅིག་དབྱངས་གཅིག་རེ་བ་བྱས་ནས། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་ གི་གསུང་འཕྲིན་ཞིག་ཀློག་པ་ཡིན། དེ་མེད་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ང་ཅིག་ཉན་ཡག་གི་གོ་སྐབས་ཅིག་རག་སོང་། སྐྱབས་མགོན་རིན་པོ་ཆེ་ད་མི་མང་བཀའ་སློབ་གནང་པའི་སྐབས་ཅིག་བཅར་ཡ་བྱུང་སོང་། ད་དེའི་སྐབས་ལ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་རྦད་བསམ་གྱིས་མི་ཁྱབ་པ་ཅིག་རྦད་འདུག་ཨ། རྒྱལ་བ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ད་ཁོ་རང་ཚོ་སྒེར་གྱི་སེམས་ཐག་ཉེ་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་འདི་དང་ད་གང་ལྟར་ཡིན་ང་རྦད་ཁོ་རང་ཅིག་མུ་མཐུད་ནས་འབྲེལ་བ་ཞིག་གནས་དགོས་ཀྱི་འདུག་ད་ཁོ་རང་མི་ཚོ་ལྡི་ལི་བསྡད་ཀྱི་ཡོད་པ་ཡིན་ཙང་། ལྡི་ལི་ནང་ལོགས་ད་རྒྱལ་བ་རིན་པོ་ཆེ་དེ་ཅིག་གང་ལྟར་ཡིན་ཅིག་ག་ཚོད་རེད། ཐུགས་རེ་གནང་ས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཡིན་ཅིག་ཐུགས་བསྐྱེད་སྨོན་ལམ་ཐོག་ནས་མ་གི་ཅིག་སྤྱི་ཚོགས་རུ་ཅིག་དེ་ཕྱག་བཏབ་བཞག་པ་རེད། འོ་འདི་དེ་ག་འདྲས་རེད་འདུག་ཟེར་ཕར་རྩད་གཅོད་རེ་བྱས་པའི་སྐབས་ལ་ཨ་ནི་ལྡི་ལི་བོད་ཁང་ཟེར་འདུག་ཅེས་འོ་འདུག་བྱས་ནས་སླེབས་པའི་མང་ཆེ་འདུག་སླེབས་བསྡད་ཀྱི་འདུག་མང་ཆེ་དེ་འདྲ་ཞིག་རེད་ཤག་ཨ་ནི་མཐོ་སློབ་ནང་ལ་ཡིན་པ་ཡིན་ནའི་མཐོ་སློབ་ཀྱི་སློབ་ཕྲུག་ད་འབུམ་རམས་པའི་ད་ལྟ་འབུམ་རམས་པ་བྱས་ཏེ་བྱེད་བཞིན་པའི་སློབ་མ་དེ་PhD་བྱེད་བཞིན་པའི་སློབ་མ་དེ་ཚོ་ཡིན་པ་ཡིན་ནའི་མང་ཆེ་གང་ལྟར་ཡིན་བོད་ཁང་དང་འབྲེལ་བ་ཆགས་ཏེ་འདུག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་བྱས་ནས་ད་འདི་རྒྱ་གར་གྱི་ཅིག་ག་སུ་རེད་ཅིག་མི་སྣ་དངོས་གནས་རང་མི་སྣ་ཆེ་རི་ཆེ་ཚད་འོ་དེ་དེ་འདྲ་ཞིག་ནི་འབྲེལ་བ་ཆགས་བསྡད་དེ་ད་དཔལ་ནཱ་ལེནྡྲའི་ཆོས་ཀྱི་འབྲེལ་བ་ཆགས་བསྡད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་སྟངས་ཀྱི་ཆ་ནས་ཆགས་བསྡད་ཀྱི་འདུག་ད་གཉིས་པ་དེ་ལ་ཨ་ནི་དེ་འདྲ་ཞིག་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་ད་དེ་བརྩིས་གནང་པའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ནས་ད་མཐོ་སློབ་ད་དུས་རེ་རེ་ལ་ད་ལོ་རེ་རེ་ལ་རེ་རེ་ཕེབས་ད་ཉི་མ་རེ་རེ་རེ་ཕེབས་དེ་འདྲའི་ད་མཛད་འཕྲིན་གྱི་ཆ་ནས་བྱས་པ་ཡིན་ན་ཨ་ནི་ཐུགས་ལྕོགས་ཡོད་མ་རེད་པ། འོ་དེ་འདྲ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་ཆིབས་བསྒྱུར་གནང་ནས་མ་གི་མཛད་འཕྲིན་འདི་ཅིག་མཛད་པ་ཅིག་མ་གསར་པ་ཅིག་མ་བཏབ་ཚར་ནས་མི་ཚོའི་བསམ་བློའི་ནང་དོ་སྣང་སླེབས་ཚར་བ། སླེབས་ཚར་དུས་ཨ་ནི་ང་ཚོ་མ་ཟད་མཇུག་སྐྱེལ་དགོས་ཡ་དེ། མཇུག་སྐྱེལ་ཡ་དེ་ལ་ཨ་ནི་ཅིག་དཔེར་ན་བོད་ཁང་ནས་འགན་འཁྱེར་དགོས་འདུག་ལ་དེ་ག་ནང་བཞིན་དོན་གཅོད་ཁང་ཡོད་རེད། དོན་གཅོད་ཁང་ནས་དཔེ་ཐུགས་འགན་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ག་ནང་བཞིན་ད་ལྟ་མི་ཌི་ཡ་ཁང་དེ་ད་གང་ལྟར་ཡིན་བརྒྱུད་ལམ་དེ་ཚོའི་རེད་པ། དེ་ཚོའི་ཐོག་ནས་ཐུགས་འགན་བཞེས་དགོས་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་མཛད་པ་དེ་འདྲའི་བསྐྱངས་ནས་ཨ་ནི་མཛད་པ་ག་པར་བསྐྱངས་ས་དེ་ལ་ཨ་ནི་ང་རང་ཚོའི་ཕར་ལ་ཡ་ཅིག་རྒྱབ་བྱས་དོ་སྣང་ཅིག་བྱས་བྱས་ཨ་ནི་ཅིག་ཕར་འགྲོ་ནས་སྐད་ཆ་བཤད་ཐུབ་དགོས་ཡ་དང་སྐད་ཆ་བཤད་ནས་ཨ་ནི་གཞི་ནས་ཁོ་ཚོས་ཡིན་པ་ནས་ཚུར་དྲི་བ་དྲིས་ལན་བྱས་ར་བ་དེ་འདྲ་དང་དེ་འདྲ་མང་པོ་ཡོང་བསྡད་འདུག་ད་དེ་འདྲ་བྱས་ཡོང་དུས་དཔེ་འདྲ་བོ་ཞིག་ན་ང་རང་ཐོག་ནས་བྱས་པ་ཡིན་ན་ད་ཁ་སང་ཉེ་ཆར་རང་རེད། ད་ནི་ས་རན་པུར། ས་རན་པུར་ལ་ཉི་མ་བཞི་ཙམ་ཕར་དེ་ཁོ་ཚོའི་ཕ་གི་སི་པིག་མེ་ཀར་ཟེར་ནས་ལས་རིམ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་ད་ལས་རིམ་འདི་དང་སྦྲགས་བྱས་ཨ་ནི་ཅིག་ཕ་གི་སློབ་གྲྭ་ཁག་སྐད་ཆ་ཡོང་རོགས་བྱས་བྱས་ནས་སློབ་གྲྭ་ཉི་མ་བཞིའི་ནང་ལ་སློབ་གྲྭ་11་སྐོར་ར་ཐེབས་སོང་། སློབ་གྲྭ་11་ད་དེ་གའི་ཚང་མ་གང་ལྟར་ནང་པའི་ཆོས་དང་འབྲེལ་བ་ཅི་ཡོད་མ་རེད། འབྲེལ་བ་ཅི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གང་ལྟར་ངས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བྱས་ནས་འོ་དེ་འདྲ་ཅིག་བཀའ་གནང་སྟེ་དེ་གི་ཐོག་ནས་དེ་རྩ་བ་བཞག་བྱས་ཨ་ནི་མ་ཅིག་སློབ་ཕྲུག་ཚོ་ལ་སྐད་ཆ་བཤད། རྒན་ལགས་ཚོ་ལ་སྐད་ཆ་བཤད་དེ་བྱས་པའི་སྐབས་ལ་ཁོང་ཚོ་རང་ཤུགས་ཀྱིས་དོ་སྣང་སླེབས་བསྡད་ཅིག་དང་། ད་དེའི་ངོས་ནས་ཁོ་རང་བསམ་གྱིས་མི་ཁྱབ་པ་ཞིག་འདུག་ཟེར་ནས། འོ་དེར་བྱས་ད་དེའི་ཡོང་ས་གི་འབྱུང་ཁུངས་དེ་རྩ་བ་དེ་ག་རེ་ཅིག་དེད་འགྲོ་དུས་འོ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད་འདུག་བ་ཟེར་དུས་འོ་ད་སྐྱབས་མགོན་རིན་པོ་ཆེ་འཛམ་གླིང་དེ་འདྲའི་གི་མཛད་པ་རྒྱ་ཆེན་པོ་ཞིག་རྒྱས་ཀྱི་ཡོད་རེད། དངོས་གནས་རྒྱས་པ་དེ་རྦད་དེ་ཁོ་རང་ཅིག་རྒྱས་གོ་ཆོད་པ་ཞིག་དང་ང་རང་འཛམ་བུ་གླིང་ལ་སྨན་པ་རྒྱ་གར་ལ་སྨན་པ་ཚང་མ་ལ་རྦད་དེ་ཁོ་རང་ཅིག་སྨན་པོ་ཡོང་བསྡད་དེ་འདྲའི་ཞིག་འདུག་ཟེར་ནས་ཚང་མས་མོས་པོ་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་ཕྱིར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྐྱབས་མགོན་རིན་པོ་ཆེའི་མཛད་པ་ཅིག་བསྐྱངས་ཚར་བའི་རྗེས་ལ་ཨ་ནི་ང་ཚོ་མི་འཕྲོ་སྐྱེལ་དགོས་ཡ་དེ། ལགས་སོ། ཅིག་ང་རང་ཚོ་བོད་རིགས་ཚོ་ནས་དེ་བོད་པའི་སྤྱི་ཚོགས་ཁག་ནས་འཕྲོ་སྐྱེལ་གནང་། ད་ག་དུས་ནས་སྐྱབས་མགོན་རིན་པོ་ཆེ་མར་བཀའ་ཅིག་གནང་བྱས་ཁྱེད་རང་འགྲོ་ཤོག་ཨ་ཁྱེད་རང་འགྲོ་ཤོག་ཨ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དེ་འདྲའི་ག་ཚོད་ཞིག་གནང་བཞུགས་རེད་རེད་བ། ད་སྐྱབས་མགོན་རིན་པོ་ཆེའི་མཛད་པ་བསྐྱངས་ཚར་རེད། ཨ་ནི་འོག་ནས་ང་རང་ཚོའི་བོད་རིགས་སྒྲིག་འཛུགས་ཚོགས་པ་རེད། ཨ་ནི་བོད་ཁང་རེད། དེ་ག་ནང་བཞིན་ཝཱ་ར་ཎ་སི་མཐོ་སློབ་ཡོད་རེད། ཝཱ་ར་ཎ་སི་མཐོ་སློབ་དཔེ་ཡག་པོ་གནང་གི་འདུག་ཧ་ལས་པ་ཡག་པོ་གནང་གི་ཡོད་རེད། དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས། ད་དེ་ག་ནང་བཞིན་ད་ལྟ་ཡ་གའི་བོད་གཞུང་དེ་ང་ཚོའི་འདི་ཡོད་རེད། དཔེ་མཛོད་ཁང་ཡོད་རེད། དཔེ་མཛོད་ཁང་དགེ་བཤེས་ལྷག་རྡོར་ལགས་དཔེ་ཡག་པོ་གནང་གི་འདུག་འོ་དེ་འདྲ་བྱས་ནས་ད་ག་འདྲ་ཡིན་དེ་ཚོས་ད་ག་ཐུགས་འགན་བཞེས་དགོས་གལ་ཆེན་པོ་རེད་ཤག་འོ་འདི་བྱས་བྱས་ད་ག་འདྲ་ཡག་ཉིད་རྒྱ་གར་གྱི་ཤེས་ཡོན་ཅན་ཚོ་ག་འདྲ་ཡིན་ཚུར་སོ་སོའི་གི་རིག་གཞུང་དཔལ་ནཱ་ལེནྡྲ་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡ་ཡོད་མ་རེད། ག་ནི་དཔལ་ནཱ་ལེནྡྲའི་གི་ཨ་ནི་རིག་གཞུང་ནང་ལ་ཡོད་བསྡད་པའི་རྟེན་འབྱུང་གི་ལྟ་བ་དང་ཨ་ནི་ཅིག་གཞན་ལ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་གི་འོ་བརྩེ་བའི་བསམ་པ་འོ་དེ་གཉིས་གང་ལྟར་ཡིན་ཅིག་རྒྱ་གར་གྱི་རིག་གཞུང་གི་ནང་རིག་གཞུང་ཕྱུག་ཤོས་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་ཡིན་པ་འཛམ་བུ་གླིང་ལེགས་སྐྱེས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཁོང་ཚོས་ཀྱི་བདག་པོ་རྒྱག་ཐུབ་ཡ་ཆགས་པ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་ཕན་འགྲོ་གི་རེད། ཅིག་རྒྱ་གར་ལ་ཕན་འགྲོ་གི་རེད། ང་རང་ཚོ་བོད་མི་ཚོར་ད་བོད་ཁོ་རང་ཅིག་ངོ་ཐོག་རང་དེ་སྐྱབས་མགོན་གྱི་མཛད་པ་བསྐྱངས་བསྡད་ཡ་དེའི་ཐོག་ནས་ཨ་ནི་བོད་མི་ཚོས་ཏོག་ཙམ་ཅིག་དེ་གང་ཅིག་ང་ཚོ་མ་སོ་ནས་ཆགས་རུ་ཆགས་ཐུབ་པ་ཡིན་ན་དངོས་གནས་བོད་མིའི་རྩ་དོན་ལ་ཞེ་པོ་ཕན་འགྲོ་གི་རེད། ཧ་ལས་པའི་ཕན་འགྲོ་གི་རེད། འོ་ད་རྩ་དོན་ལ་ཕན་པ་ཙམ་དུ་མ་ཟད་རང་ལ་ཕན་པ་གཞན་ལ་ཕན་པ་གཞན་གྱིས་ནས་བོད་པའི་སྤྱི་ཚོགས་སུ་ཚང་མ་ལ་མཐོང་ཆེན་པོ་བྱེད་བོད་མི་སུ་མཐོང་ཆེན་པོ་བྱེད་དགོས། འོ་དེ་ག་ཚང་མ་བོད་ཁོ་རང་ནས་ཀ་ཅིག་ག་ནས་ཕུན་སུམ་ཚོགས་པ་ཚང་མ་དེ་ནས་ཡོང་བསྡད་ཅིག་རེད་ཤག་འོ་དེ་ཡིན་པ་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་དགེ་བཤེས་ལགས་ད་ལྟ་ བོད་ཁང་ངོས་ནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་སྒྲུབ་པའི་ཆེད་དུ་ད་ལྟ་གོང་དུ་secular ethics ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་གསུངས་གནང་སོང་། དེ་ནས་རྟེན་འབྱུང་ལྟ་བ་དང་འབྲེལ་ནས་ཨ་ནི་ད་ལྟ་བྱང་ཆུབ་སྐོར་ལ་ཡར་གསུངས་གནང་སོང་བ་ལ། བོད་ཁང་གི་ལས་གཞི་ད་ཅིག་རྒྱལ་བ་རིན་པོ་ཆེའི་ལས་གཞི་ཤུགས་ཆེ་བ་དེ་ག་རེ་སྒང་ལ་ཡར་བཏང་གནང་དགོས་རེད། ད་འདི་གལ་ཆེན་པོ་ཅིག་རེད་ཤག་ད་ད་ལྟ་བྱས་འདུག་རེད། བོད་ཁང་གི་ད་ལས་རིམ་སྔོན་མ་ནས་བྱས་ནས་བོད་ཁང་ད་ཅིག་ད་ལྟ་བར་དུ་འགན་འཛིན་རབ་དང་རིམ་པ་བྱུང་བསྡད་ཡོད་རེད། ལྷག་པར་ད་ངའི་གོང་ལ་བྱས་པ་ཡིན་ན་རྡོ་བུམ་རིན་པོ་ཆེ་ཕེབས་ཡོད་རེད། རྡོ་བུམ་རིན་པོ་ཆེ་གིས་ད་གང་ལྟར་ཡིན་ཅིག་དངོས་གནས་སྐུ་ལས་ཧ་ལས་པའི་བསྐྱོན་ཡོད་རེད། སྐུ་ལས་ཞེ་པོ་བསྐྱོན་བྱས་ས་བོན་ཡག་པོ་ཞེ་པོ་བཏབ་གནང་ཡོད་རེད། ས་བོན་ཞེ་པོ་བཏབ་ཡག་པོ་ཞེ་པོ་བཏབ་གནང་ཡོད་པ་ཡིན་ཙང་། འོ་དེ་འདྲའི་བྱས་ནས་ཨ་ནི་ད་མི་ཐོག་རྒན་པ་ཚོས་སྐུ་ལས་བསྐྱོན་པ་རེད། སྐུ་ལས་བསྐྱོན་བྱས་དངོས་གནས་ལྷག་བསམ་འཕྱུགས་པ་མེད་པའི་ཐོག་ནས་འདུག་བྱས་ནས་སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་བྱས་ད་ག་ནང་གི་ས་བོན་རེ་ཡོད་བསྡད་པའི་སྒང་ལ་ཨ་ནི་ང་ཚོས་སྣོན་པ་རེ་བརྒྱབ་བྱས། སྣོན་པ་རེ་བརྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ལས་རིམ་ནང་ལོགས་བྱས་པ་ཡིན་ན་ད་སྐྱབས་མགོན་གྱི་དགོངས་པ་སྒྲུབ་པའི་རེད། ང་ཚོ་བོད་པའི་རྩ་དོན་སྒྲུབ་པའི་རེད། ཨ་ནི་ཡང་ང་རང་ཚོ་ཡང་ཕྱོགས་གཅིག་ནས་བྱས་པ་ཡིན་ན་ང་རང་ཚོ་ཏོག་ཙམ་ཁོག་ཡངས་སུ་དགོས་འདུག་བ། ཁོག་ཡངས་བྱས་ནས་ཨ་ནི་བོད་ཁང་ཞིག་ལ་ཧ་ལམ་ཅིག་བོད་པ་དང་འབྲེལ་བ་མེད་མཁན་རེད། དེ་འདྲའི་དགོངས་པ་ཅིག་རྩ་བ་ཉིད་ནས་ང་ཚོ་བོད་མི་ཚོས་དགོངས་པ་བཞེས་ཀྱི་ཡོད་མ་རེད། ང་ཚོ་བོད་པའི་གི་ད་ང་ཚོ་མི་སེར་ནས་མ་འོངས་པ་བོད་པའི་བོད་ཀྱི་གནས་སྟངས་ག་རེ་ཆགས་འགྲོ་གི་རེད། ད་ལོ་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་འཚོ་ཞིང་བཞུགས་བསྡད་ཡོད་རེད། ང་ཚོ་བོད་མི་ཚང་མ་གང་ལྟར་ཡིན་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་འགན་དབང་བཞེས་ནའི་འདྲ་བཞེས་མེད་ནའི་འདྲ། ད་ལྟ་བོད་མི་ཚོ་གང་ལྟར་ཡིན་ཅིག་ག་ཚོད་མཐོ་སློབ་ལ་ཕར་ཐེབས་པའི་སྐབས་ལ་ཡིན་པ་ནའི་འདྲ། དེ་གའི་ཚང་མ་ལོ་གང་ལྟར་ཡིན་ཅིག་ང་རང་ཚོ་ཅིག་ཧ་ལམ་རྒྱལ་ཁབ་ཡོད་བསྡད་མཁན་གྱི་ཅིག་སློབ་ཕྲུག་ཅིག་ནང་བཞིན་ཅིག་དེ་འདྲའི་ཁེ་ཕན་བྱུང་བསྡད་ཡོད་རེད། ཡོང་དེ་གའི་ཚང་མ་ང་རང་ཚོ་བོད་མི་འཇོན་དྲགས་པའི་སྐད་ཆ་མ་རེད། འོ་ཡང་བོད་མི་བོད་པའི་མི་རིགས་གྱོང་པོ་ཡོད་རེད། གྱོང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་འདི་འདྲའི་བེད་ཁོ་ར་ནས་ཅིག་ལས་སླ་པོ་སོས་དལ་པོ་བྱས་ནས་ག་པར་ཟིན་པ་ནས་ཅིག་འགྲིག་རེད། དེ་ག་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་ཅིག་རེད། འོ་དེ་འདྲའི་ཆ་ནས་ད་བོད་ཁང་ནས་བྱས་པ་ཡིན་ན་ད་ང་རང་ཚོའི་ལས་རིམ་དེ་གལ་ཆེ་རུ་གལ་ཆེ་རུ། ད་ང་རང་ཚོ་རྒྱ་གར་རེད། ཕྱི་རྒྱལ་རེད། ཨ་ནི་ཡིན་ད་ཡིན་ང་ཚོའི་བོད་ཕྲུག་ཚོ་ལ་ང་ཚོས་འབྲེལ་བ་གང་ཐུབ་ཐུབ་ཞུ་གི་ཡོད་རེད། བོད་པའི་སློབ་ཕྲུག་ཚོ་ད་ལྡི་ལི་ཡོད་བསྡད་པའི་གི་ཨ་ནི་སྡོད་ཁང་རེད། དེ་ག་ནང་བཞིན་སྦེང་ལོར་ཡོད་བསྡད་པའི་སྡོད་ཁང་རེད། སྦེང་ལོར་གི་ད་ལྟ་འགན་འཛིན་སྡོད་ཁང་གི་འགན་འཛིན་རྒན་དོན་གྲུབ་ལགས་ཧ་ལས་པའི་འགན་བཞེས་ཡག་པོ་བཞེས་གནང་འདུག་ཧ་ལས་པའི་འགན་ཡག་པོ་བཞེས་གནང་འདུག་ད་ང་ཚོ་མ་གིའི་སྐད་བཏང་བོད་པའི་སློབ་ཕྲུག་ཚོ་ལ་སྐད་ཆ་བཤད་དགོས་དང་དེ་འདྲ་བྱས་ནས་ད་ངས་སྐད་ཆ་ཁ་ཐུག་རུ་ཞུས་པ་ཡིན་ན། ལྡི་ལི་བོད་ཁང་ནི་ད་གང་ལྟར་ཡིན་ཅིག་གནའ་བོའི་རྒྱ་གར་གྱི་རིག་གཞུང་འདི་ཅིག་གཅེས་སྤྲས་བྱས་དང་མི་ཉམས་རྒྱུན་འཛིན་ཡོང་ཡ་གི་ལས་རིམ་གཙོ་བོ་ག་རེ་སྤེལ་ཡོད་ཞུས་པ་ཡིན་ན། ད་ཟླ་ཉིན་2016་གི་སྤྱི་ཟླ་12་ནང་ལོགས་ལ། 12་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་དེ་ཐེག་རཱཇ་དེ་རྩེད་འགྲན་ཁང་ནང་ལོགས་ལ། རྩེད་འགྲན་ཁང་ནང་ལོགས་ལ་མི་100000་རྒྱ་གར་དང་བོད་མི་བསྡོམས་བྱས་100000་འདུས་བྱས། འོ་དེ་འདྲའི་ཅིག་ས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བས་ཁོང་ཐུགས་བསྐྱེད་སྨོན་ལམ་དང་སྦྲགས་ནས་ཨ་ནི་ང་རང་ཚོའི་དཔལ་ནཱ་ལེནྡྲའི་ཨ་ནི་ཅིག་ད་ལྟ་ཅིག་སློབ་དཔོན་གྱི་ཨ་ནི་སློབ་ཚན་ཚུགས་བྱས། སློབ་ཚན་ད་སློབ་དཔོན་དེ་ལ་ད་དེ་རབ་འབྱམས། སློབ་དཔོན་རབ་འབྱམས་དང་སློབ་དཔོན་རབ་འབྱམས་ཆེ་མཐོ་བྱས་ནས་གཉིས་བྱས་ནས། Nalanda Masters Course, Nalanda Masters Proficiency Course གཉིས་བཟོས་གནང་ཡོད་རེད། འོ་དེ་འདྲ་བྱས་ནས་དེའི་དབུ་འབྱེད་དེ་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བས། དེ་འདྲའི་གི་དབུ་འབྱེད་གནང་ཡས་ཀྱི་སྐལ་བཟང་གོ་སྐབས་ང་ཚོར་བྱུང་སོང་། འོ་དེ་འདྲ་བྱས་ནས་ད་ལས་རིམ་ལོ་དང་པོའི་གི་ལས་རིམ་ནང་བྱས་པ་ཡིན་ན་དངོས་གནས་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་རང་རེད། དེའི་ཆ་ནས་ད་དེའི་ནང་ལ་ཡ་མཉམ་ཞུགས་དེ་ལས་རིམ་ཞུ་མཁན་དེ་ལོ་བཞི་དང་ལོ་བཞི་བྱས། ཨ་ནི་དེ་ག་ལོ་གཉིས་འཕར་མ་བསྐྱོན་པ་ཡིན་ན་རབ་འབྱམས་དེ་ཅིག་དམིགས་བསལ་ཆགས་བསྡད་ཡོད་རེད། ཆེས་མཐོའི་རབ་འབྱམས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ལས་རིམ་ཞུ་མཁན་བྱས་པ་ཡིན་ན་ཨ་ནི་མི་ད་ག་ནས་རྒྱ་གར་རེད། ཕྱི་རྒྱལ་རེད། ད་ཚང་མ་བསྡོམས་བྱས་མི་460་བྱུང་སོང་། ལོ་དང་པོ་དེ་ལ་460་བྱས་ནས་ད་དེ་བྱས་པ་ཧ་ལམ་ཅིག་གཙུག་ལག་སློབ་གཉེར་ཁང་ཆུང་ཆུང་ཆགས་བསྡད་ཡོད། ད་ག་ན་འོ་དེ་འདྲའི་གི་ལས་རིམ་ཞིག་བོད་ཁང་གི་ནམ་རྒྱུན་ནས་ལས་རིམ་ཚང་མ་ཡོད་པའི་ཐོག་ལ་འདི་ག་འདི་སྣོན་པ་བརྒྱབ་བཞག་རེད། བརྒྱབ་བྱས་ཨ་ནི་དེ་འདྲ་ཞིག་འདི་ནང་ལ་མཉམ་ཞུགས་བྱེད་མཁན་གཅིག་པོ་མ་རེད། ཨ་ནི་ཅིག་ལས་ཞབས་ནང་ལ་བྱས་པ་ཡིན་ནའི་ཕྱག་ལས་གནང་མཁན་ནང་ལ་བྱས་པ་ཡིན་ནའི་པ་གླེང་འདི་རྒྱ་གར་རེད། ཁོ་རང་ཚོ་པ་དང་བླངས་རང་རེད། གང་ལྟར་ཡིན་དེ་འདྲའི་གི་ལས་རིམ་རླབས་ཆེན་པོ་ཅིག་ད་ཅིག་དེའི་སློབ་ཁྲིད་རྒྱ་གར་འདི་ལྡི་ལིར་བྱེད་ཀྱི་ཡོད་རེད། སློབ་ཁྲིད་གསན་མཁན་ཚང་མ་ལོ་པ་ཁོ་རང་ཅིག་རྒྱལ་སྤྱིའི་ནང་ལོགས་ལ་བྱས་ནས་དེ་འདྲ་གསན་གྱི་ཡོད་རེད། དུས་མཉམ་དུ། སྐབས་དེ་དུས་དགེ་བཤེས་ལགས་རྣམ་པ་ཚོས་ཀྱི་གཙོ་བོ་ག་རེ་ཁྲིད་གནང་དགོས་རེད། ད་གཙོ་བོ་གང་ལ་ཡིན་ད་སློབ་ཚན་བྱས་པ་ནི་དཔལ་ནཱ་ལེནྡྲའི་གང་ལྟར་ཅིག་སྐྱེས་བུ་དམ་པ་ཚོས་པཎ་གྲུབ་17་གྱི་ལྗགས་རྩོམ་གནང་བཞག་པའི་གི་ད་གཞུང་རྩ་ཆེན་པོ་དེ་ཚོ། འོ་ད་གཞུང་རྩ་ཆེན་པོ་ད་ཅིག་ཞུས་པ་ནང་བཞིན་གྱི་རྟེན་འབྱུང་ལྟ་བ་དང་། ཨ་ནི་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་རེད་བ། འོ་དེ་ཨ་ནི་ཐབས་མཁས་པ་ཐབས་མཁས་པོས་ག་འདྲ་བྱས་ནས་པའི་ཐབས་མཁས་བྱེད་དགོས་ཡོད་མེད་དང་། ད་དེ་འདྲ་ཞིག་གང་ལྟར་ཡང་སྙིང་ཕར་ཕྱིན་དབུ་མ་དང་བྱས་ནས་གང་ལྟར་ཡིན་དེ་གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་ཚོའི་ནང་ལ་སློབ་གཉེར་གནང་བསྡད་ཡག་གི་སློབ་གཉེར་གནང་བསྡད་ཡག་གི་སློབ་ཚན་དེ་གའི་ཚང་མ་ལོ་རེད་བ། སློབ་ཚན་དེ་གའི་ཚང་མ་ལོ་ཧ་ལམ་པད་ཁོ་རང་ནས་མ་ཚང་བ་མེད་པ། འོ་དེ་གའི་གང་ལྟར་ཡང་སྙིང་ཡིན་ཅིག་ ཅིག་ག་ཟེར་དབྱིན་ཇིའི་སྐད་ནང་ལ་ཐད་ཀར་ཕར་སློབ་ཁྲིད་ཞུ་ཡ་ཡོད་པ་བྱུང་། དེ་འདྲ་ཞིག་ཡོད་རེད། དེ་འཛམ་བུ་གླིང་བལྟས་པ་ཡིན་ནའི་ཧ་ལམ་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་བལྟས་པ་ཡིན་ན་ད་གང་ལྟར་ཡང་སྙིང་ཅིག་གདན་ས་ཁག་རེད། བཤད་གྲྭ་ཁག་རེད། ཆོས་ལུགས་རིས་སུ་མ་ཆད་པའི་གདན་ས་ཁག་དང་བཤད་གྲྭ་ཁག་དེ་ཚོའི་ནང་ལོགས་ལ་ཡིན་པ་ད་རབ་བྱུང་ཕོ་མོ་གཉིས་ཀྱི་འདུག་ཟེར་ནས་སློབ་སྦྱོང་གནང་ཡ་གོ་སྐབས་ཅིག་ཡོད་རེད། མི་དཀྱུས་མ་ལ་འདི་ཡོད་མ་རེད། ད་འདི་འཛམ་བུ་གླིང་ནང་ལོགས་ལ་སྔོན་མ་ད་ལྟའི་བྱས་པ་ཡིན་ནའི་འདི་ཨི་ཊ་ལི་ནང་ལོགས་ལ་པོ་མ་ཡ་ཕ་གི་ལ་འདི་ཕ་གི་འདི་FAMT་གི་འདི་བཙུགས་ཡོད་རེད། འདི་བཙུགས་ནས་འདི་ག་རེ་ཟེར་སློབ་ཚན་དེ་ཆ་ཚང་ཚང་མ་ཡོད་མ་རེད། འོ་ཡོད་པ་དེ་ཨ་ནི་སྐད་སྒྱུར་བརྒྱུད་ནས་འགྲོ་གི་ཡོད་རེད། བྱས་ནས་འདི་བར་དུ་ལ་ཡང་ཅིག་དངོས་གནས་རླབས་ཆེན་གྱི་མཛད་པ་རེད་དེ། ཡིན་ན་ཡང་ཕ་གི་སློབ་ཕྲུག་ཚོར་ཕ་གི་ཅིག་སླེབས་ཡོང་དུས་ཙམ་པ་ལ་ཏག་ཏག་ཅིག་འཕྲོད་ཀྱི་ཡོད་མ་རེད། ད་བོད་ཁང་ནས་བྱས་པ་ཡིན་ན་ང་ཚོ་བོད་དུ་ཕྱི་ལོགས་ནས་རྒན་ལགས་ཚོ་གདན་འདྲེན་ཞུ་གི་ཡོད་རེད། འོ་ད་བོད་དེང་དུས་གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་ནས་བོད་དངོས་གནས་རང་དགེ་བཤེས་དང་ད་དེ་ཅིག་མཁན་པོ་དང་འོ་དེ་འདྲ་ཞིག་ཐོན་ནས། ཐོན་བྱས་སློབ་སྦྱོང་པ་ཚད་མཐོ་པོ་ཐོན། ཐོན་པ་ཙམ་དུ་མ་ཟད་དབྱིན་ཇིའི་སྐད་ནང་ཐད་ཀར་སློབ་ཁྲིད་གནང་ཐུབ་མཁན། འོ་དེ་འདྲས་དེ་འདྲས་ཞུས་བྱས་སློབ་ཁྲིད་ཞུ། འདི་བྱས་དུས་ད་བོད་ཁོ་རང་ནས་ག་ན་ཡིན་ལོ་གཅིག་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་མཁན་ད་ཞུས་པ་ནང་བཞིན་བྱས་ནས་མི་460་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་བྱས་ནས་སློབ་ཚན་ཁྲིད་ཡ་ཚང་མ་ལོ་དཔལ་ནཱ་ལེནྡྲའི་གི་སྐྱེས་བུ་དམ་པ་ཚོ་པཎ་གྲུབ་17གྱི་ལྗགས་རྩོམ་གནང་བཞིན་པའི་གི་གཞུང་ཚོ་ཁྲིད་ཀྱི་ཡོད་རེད། ལགས་སོ། རྒན་ལགས་ད་ལྟ་གོང་གི་དྲི་བ་དེ་དང་འབྲེལ་བ་བཏགས་བྱས་ཡང་གོང་ས་མཆོག་གིས་ད་རིང་སང་ཉིན་རྒྱ་གར་ནང་ལ་ཡ་ད་སྤྱི་ཚོགས་ལ་མཐོ་སློབ་རེད། ཨ་ནི་མི་མང་ལ་ཡ་བཀའ་སློབ་གནང་བའི་ནང་ལ་ཡ་ཨ་ནི་ཕྱི་དངོས་པོའི་གི་ཐོག་ནས་ད་རྒྱ་གར་ཚད་མཐོ་པོ་ཡར་རྒྱས་འགྲོ་གི་ཡོད་རེད། དེ་དང་མཉམ་དུ་ལ་ཡ་ནང་སེམས་ཀྱི་ཨ་ནི་ཅིག་ཡོན་ཏན་དང་བཟང་སྤྱོད་ཀྱི་རིན་ཐང་དེ་གའི་དེ་རང་གི་རིག་གཞུང་ཕྱུག་པོ་འདི་ལ་ཡ་ཨ་ནི་དོ་སྣང་བྱེད་དགོས་ཀྱི་རེད་ཟེར་ནས་བཀའ་སློབ་སྔ་རྗེས་ཕེབས་ཡོང་གི་ཡོད་རེད། དེ་ཟུང་འབྲེལ་གྱི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་རྒྱ་གར་དེ་འཛམ་གླིང་སྣེ་ཁྲིད་གནང་ཐུབ་ཀྱི་རེད་ཟེར་ནས་བཀའ་སློབ་ཕེབས་ཡོང་གི་འདུག་བ་ལ། ད་འདི་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་ནང་སེམས་ཀྱི་རིན་ཐང་དང་དེ་གའི་དེ་སློབ་སྦྱོང་བྱེད་པ་ལ་ཨ་ནི་ད་གཙོ་བོ་ག་རེ་ལ་གོ་དགོས་ཀྱི་ཡོད་རེད། ད་འདི་དྲི་བ་འདི་གནད་འགག་ཆེན་པོ་ཅིག་རེད་ཤག་ད་སྤྱིར་བཏང་བྱས་པ་ཡིན་ན་ཕྱི་རྒྱལ་དང་རྒྱ་གར་ཟེར་ད་ང་རང་ཚོས་ཅིག་ཁ་སོ་ཕྱོགས་རིས་མེད་པའི་ཐོག་ནས་འདུག་སེ་བལྟས་པ་ཡིན་ན། ཕྱི་རྒྱལ་ཁག་གི་རིག་གཞུང་འདི་ད་ཅི་ཞུས་པ་ནང་བཞིན་བཞིན་གཙོ་བོ་དེ་གང་ལྟར་ཡིན་ཅིག་ཁ་སོ་ཕྱི་དངོས་པོའི་ཡར་རྒྱས་དང་ཡར་རྒྱས་དང་བརྟེན་བསྡད་པའི་རྟགས་རུ་མངོན་གསལ་དོད་པོ་ཡོད་རེད། ཕྱི་རྒྱལ་ཕར་ཐེབས་པའི་སྐབས་ལ་ག་པར་ཕྱིན་པ་ཡིན་ནའི་ཧ་ལམ་ད་གང་ལྟར་ཡང་ཉིན་གཅིག་ཆུ་ཚོད་24་གང་ལྟར་ཤུགས་རྒྱབ་ས་དེ་སོ་སོའི་ལྟོ་གོས་དེའི་ནང་ནས་དཔལ་འབྱོར་ད་ག་རང་ཀ་ན་ཤུགས་ད་འདི་དང་འབྲེལ་བསྡད་པ་ཧ་ལམ་འདི་དང་འབྲེལ་བསྡད་པ་ཆ་ཚང་ཆགས་བསྡད་ཡོད་རེད། ཆུ་ཚོད་24། ད་རྒྱ་གར་ནང་ལ་བྱས་པ་ཡིན་ན་དེ་མི་དེ་ཅིག་ཕྱི་དངོས་པོའི་གི་ཀ་ན་ཤུགས་རྒྱག་གི་ཡོད་རེད། རེད་དེ་མི་དེ་ཡང་ཏོག་ཙམ་ལྷོད་པ་དང་། ཏོག་ཙམ་ལྷོད་པ་དང་། ཨ་ནི་ཅིག་གང་ལྟར་ཡིན་ཕར་ཕྱོགས་ཀྱི་ང་ལ་ཁེ་བཟང་ག་རེ་ཡོང་གི་རེད། ངས་ཁོ་རང་དང་འབྲེལ་བ་བྱས་པ་ཡིན་ན་ང་ལ་ཁེ་བཟང་ག་རེ་ཡོང་གི་རེད། འདི་བསམ་བློ་འདི་ཁོ་རང་རྩ་བའི་རྦད་ཁོ་རང་མི་རིགས་ཀྱི་ཆ་ནས་རིག་གཞུང་གི་བརྒྱུད་པའི་ཐོག་ནས་བྱེད་ཀྱི་ཡིན་ན་འདི་བསམ་བློ་ཞེ་དྲག་གང་ཡང་མེད་པའི་ཐོག་ནས་གང་ལྟར་ཡིན་ཕར་ཕྱོགས་ལ་ཕན་ན་འགྲིག་གི་རེད་ཟེར་འདིའི་རིག་གཞུང་དེ་འདྲ་ཞིག་ཡོད་རེད། ད་འདི་རིག་གཞུང་དར་ས་གཙོ་བོ་ག་རེ་ཟེར་ལབ་ཀྱི་ཡིན་ན་ངས་ད་ཅི་ཞུས་པ་ནང་བཞིན་བྱས་ནས་ད་ལྟ་གྲུབ་ཕྱུག་པོ། འོ་ད་ཅིག་རྒྱ་གར་རང་གི་ལྟ་གྲུབ་ཕྱུག་པོ་དེ་འདྲ་མང་པོ་རྒྱ་གར་ཟེར་བ་ད་གང་ལྟར་ཡིན་ཧིན་དུ་གི་ལྟ་གྲུབ་ཕྱུག་པོ་མང་པོ་ཡོང་གི་ཡོད་རེད། ཇེན་གྱི་དེ་གཅེར་བུ་པའི་དེ་ལྟ་གྲུབ་ཕྱུག་པོ་མང་པོ་ཡོང་ལྟ་གྲུབ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་རིག་གཞུང་གཅིག་རེད། རྒྱ་གར་རིག་གཞུང་ཆེན་པོ་རེད། འོ་ད་ནང་པའི་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིག་གཞུང་ད་ལྟ་ལྷག་བསྡད་པ་དེ་བསམ་གྱིས་མི་ཁྱབ་པ་རེད། དེ་དང་དངོས་འབྲེལ་བྱས་ན་རྒྱ་གར་སྤོབས་པ་བྱེད་དགོས་ཡ་ཞིག་རེད། འོ་དེ་འདྲ་ཞིག་ཐོག་ནས་ད་འདི་དང་སྦྲགས་ནས་ཨ་ནི་ཅིག་རྟེན་འབྲེལ་གྱི་ལྟ་བ་དང་། རྟེན་འབྱུང་གི་ལྟ་བ། རྟེན་འབྱུང་གི་ལྟ་བ་དང་ཨ་ནི་གཞན་ལ་ཕན་པའི་བསམ་པ། འོ་ད་གཙོ་བོ་དེ་དེ་གཉིས་བྱས། གཙོ་བོ་དེ་དེ་གཉིས་བྱས། འདི་གཉིས་མར་ཐུག་ས་དེ་ད་གང་ལྟར་ཡིན་ཅིག་རྟེན་འབྲེལ་གྱི་ལྟ་བ་དེ་ད་ཕྱིན་སློབ་སྦྱོང་གནང་དགོས་ཡོད་རེད་བ། ཨ་ནི་ད་དཔེ་དག་པའི་གང་ལྟར་ཡིན་རང་ལས་གཞན་གཅེས་པའི་བསམ་པ། དེ་གཞན་གཅེས་འཛིན་གྱི་བསམ་པ་དེ་དེ་འདྲའི་གཞན་ལ་བརྩེ་བའི་བསམ་པ་དང་། འོ་དེ་བསམ་པ་དེ་ད་ག་སང་སེམས་པ་བཟང་པོ་བྱེད་པ་ལ་སེམས་ཕན་ཐོགས་མ་རེད། སེམས་པ་བཟང་པོ་ག་འདྲ་བྱེད་པ་བྱེད་སྟངས་བྱེད་ལུགས་རེད། འོ་དེ་ཚང་མ་ལ་དེ་དགོས་ཀྱི་ཡོད་རེད་བ། དེ་དགོས་ཀྱི་ཡོད་ཙང་དེ་གའི་ཚང་མ་ལ་ཨ་ནི་ཅིག་སློབ་ཁྲིད་གནང་དགོས་ཡ་ཞིག་དང་སློབ་ཁྲིད་གནང་ཡ་དེ་ཨ་ནི་ཡང་ད་ཅིག་ཐབས་མཁས་པོ་ཞེ་པོ་ཅིག་གི་ཐོག་ནས་ད་དེང་དུས་ཀྱི་དཔེར་ན་ཚན་རིག་བསླབ་པའི་སྐབས་ལ་བསླབ་པ་ཡིན་ན་ཨ་ནི་དེ་ནུབ་ཕྱོགས་པའི་རིག་གཞུང་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ཚན་རིག་རེད་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་རྟེན་འབྱུང་ལྟ་བ་དང་གཞན་ལ་ཕན་པའི་བསམ་པ་དང་དེ་ཚོ་ཕར་བསླབ་བྱས་བསླབ་གནང་པའི་སྐབས་ལ་ཨ་ནི་ནང་པའི་རེད་ཟེར་ནས་ཁྱེད་མི་དགོས་པ་བྱས། གང་ལྟར་ཡང་སྙིང་ཅིག་ཕ་གི་ལ་བསླབ་ནས་གང་ལྟར་ཕ་གི་ཕན་ན་འགྲིག་གི་ཡོད་རེད་བ། འོ་དེ་འདྲའི་བྱས་བྱས་ཨ་ནི་ཅིག་གང་ལྟར་ཡིན་གཙོ་བོ་དེ། ད་གང་རྟེན་འབྱུང་ལྟ་བ་དེ་ཚོ་རེད། ད་རྟེན་འབྱུང་ལྟ་བ་དེ་ལ་ནི་གཞུང་མགོན་པོ་ཀླུ་སྒྲུབ་ཀྱི་ལྗགས་རྩོམ་གནང་བཞག་པའི་གཞུང་དེ་ཚོ་རེད། དཔལ་སློབ་དཔོན་ཟླ་བ་གྲགས་པའི་ལྗགས་རྩོམ་གནང་བཞག་པའི་གཞུང་དེ་ཚོ་རེད། ཨ་ནི་དེ་ཚོ་རིམ་པས་རིམ་པས་ཕར་ག་ནས་འདི་གི་བྱུང་སོང་བྱུང་ན་ནི་གཞུང་རང་ཁྲིད་དགོས་ཡ། དེ་འདྲའི་རང་མ་བྱུང་ནའི་འདི་གི་སྙིང་དོན་འདི་ཕར་བསྡུས་བྱས། ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཕྱག་ཏུ་ ཕྱག་དེབ་ནང་བྱས་པ་ཡིན་ན་ཨ་ནི་ཅིག་ག་ཟེར་རེད། How to see yourself as you really are ཟེར་ཏེ། རྟེན་འབྱུང་ལྟ་བའི་ཐོག་བྱས་པ་ཡིན་ན་ཨ་ནི་རང་ཉིད་ད་རང་གི་གནས་ལུགས་ངོ་མ་དེ་ག་རེ་རེད། འདི་ག་འདྲས་མཐོང་དགོས་རེད་ཟེར་ཞིག་དེ་ཕྱག་དེབ་དེ་འདྲ་ཡོད་རེད་ཨིན་ཇི་ནང་ལོགས་ལ། ད་དེ་ཤུགས་ཡག་པོ་འདུག་བ། ཧ་ལས་པ་ཡག་པོ་འདུག་བ། ད་དེ་དཔེ་ཐོག་རྒྱ་གར་མང་པོས་ཀློག་གི་ཡོད་རེད། ཕྱི་རྒྱལ་མང་པོས་ཀློག་གི་ཡོད་རེད། དེ་ཀློག་བྱས་རྟེན་འབྱུང་ལྟ་བ་ལ་གོ་བ་ཆགས་ཏེ། དེའི་ཐོག་ནས་ཨ་ནི་རང་དང་གཞན་ཟེར་ང་ཟེར་དུས་དཔེ་ཁོ་རང་ང་ཁེར་རྐྱང་ཡང་ཁེལ་མི་འདུག་ང་དང་གཞན་ཚང་མ་དཔེ་ལྟོས་བསྡད་ཤག་གཞན་ལ་ལྟོས་བསྡད་ཤག་གཞན་ལ་ལྟོས་ནས་ཨ་ནི་བྱས་ཙང་ང་རང་གི་བདེ་སྐྱིད་དེ་གཞན་ལ་ལྟོས་བསྡད་ཤག་གཞན་ལ་དཔེ་གཅེས་སྤྲས་བྱས་པ་ན་ང་རང་གི་བདེ་སྐྱིད་ཡག་པོ་ཡོང་གི་འདུག་གཞན་ལ་དཔེ་སྣང་ཆུང་བཏང་པ་ཡིན་ན་ཨ་ནི་ང་རང་གི་བདེ་སྐྱིད་བྱུང་བས་ང་ལ་མ་སྐྱིད་པ་ཡོང་གི་འདུག་སོང་ཙང་ང་རང་བདེ་བ་ཞིག་འདོད་ཀྱི་ཡོད་པ་ཡིན་ཙང་བདེ་བ་འདོད་ཀྱི་འདུག་ན་གཞན་ལ་བརྟེན་ནས་ཡོང་གི་འདུག་ཟེར་ནས་རྟེན་འབྱུང་གི་ལྟ་བ་དང་གོ་བ་གཏིང་ཟབ་པོ་ཡོང་། ཨོ་ད་འདི་ཚོ་ཕར་གཞན་ལ་སློབ་ཁྲིད་བྱེད་པ་ཞེ་པོ་གལ་ཆེན་པོ་རེད་ཤག་འདི་ང་ཚོའི་ད་བོད་ཁང་ཐོག་ད་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་ཨ་ནི་ཅིག་རབ་འབྱམས་དེ་སློབ་དཔོན་རབ་འབྱམས་འདུག་ཅེས་སློབ་དཔོན་རབ་འབྱམས་སློབ་དཔོན་རབ་འབྱམས་ཨ་ནི་དེ་ག་ཚོད་རེད། ཅིག་ཚད་མཐོའི་ཆེས་མཐོའི་སློབ་དཔོན་རབ་འབྱམས་ཟེར་ཁག་གཉིས་སློབ་ཚན་དུ་ཚུད་ཡོད་རེད། དེ་ནས་དགེ་བཤེས་ལགས་ངས་མཐའ་མ་བཀའ་འདྲི་ཞུ་ཡས་ཅིག་ལ་ཡ། གོང་ས་མཆོག་གི་བཀའ་སློབ་སྔ་རྗེས་ནང་ལ་ཡ་ད། ང་ཚོ་བོད་པ་འདི་ཚོ་ཨ་ནི། ད་བོད་བརྒྱུད་ནང་བསྟན་འདི་ཨ་ནི་འཛིན་མཁན་དེ་བོད་པ་གཅིག་པུ་མ་གཞི་གཞན་དག་འཛམ་གླིང་སུ་གཅིག་ཡོད་མ་རེད་ཨ་ནི་བཀའ་གནང་ཡ་གཅིག་དང་ལྷག་པར་དུ་གོང་ས་མཆོག་གིས་ཨ་ནི། རྒྱ་གར་དང་བོད་པ་གཉིས་འདི་བླ་སློབ་ཀྱི་འབྲེལ་བ་གྲུབ་ཡོད་པ་གང་ཞིག་ལ་ཨ་ནི་སློབ་མ་འདི་ད་བློ་སྟོབས་དང་ད་སྔོན་མ་ད་དགེ་རྒན་ལས་སློབ་མ་ཡག་ཆགས་ཡོད་པ་མ་ཟད་ཡིད་ཆེས་བློ་འགེལ་གྱི་སློབ་མ་ཅིག་ཡོད་བཀའ་གནང་གི་ཡོད་འདུག་ག་ལ་ཡ། ད་ང་ཚོ་དེ་འདྲའི་ཁོར་ཡུག་ད་ལྟ་ནཱ་ལེནྡྲའི་རིག་གཞུང་ཕྱུག་པོ་འདི་གོང་འཕེལ་ཡོང་ཡས་འདི་ཐད་ལ་ཡ། བོད་མི་སེར་སྐྱ་ནང་སྐྱ་སེར་གཉིས་ཀ་ནང་ལ་ཡ་རྒྱ་གར་སྤྱི་ཚོགས་ལ་ཕར་ཞབས་འདེགས་སྒྲུབ་ཐུབ་ཡས་ཀྱི་གོ་སྐབས་ག་འདྲས་ཅིག་གཟིགས་གནང་གི་འདུག་ཅིག་མདུན་ལམ་ག་འདྲས་ར་ཅིག་གཟིགས་གནང་གི་འདུག་ཞབས་འདེགས་སྒྲུབ་པ་ཡིན་ན་ག་འདྲས་སྒྲུབ་དགོས་ཀྱི་རེད་དགོངས་ཀྱི་འདུག་ད་དགེ་ལགས་དེ་ལ་ཡ་བོད་ཁང་རྒྱ་གར་སྤྱི་ཚོགས་ནང་ལ་ཡ་རྒྱུན་རིང་པོ་བཞུགས་ཡོད་འདུག་ག་ལ་དགེ་ལགས་ཉམས་མྱོང་ཡོད་ཀྱི་རེད་བསམ་གྱི་འདུག་ཅིག་དཔེ་མཚོན་ཅིག་དེ་འདྲ་བྱས་ཅིག་འོ་རེད། ད་དཔེ་མཚོན་ཅིག་ཞུས་པ་ཡིན་ན་འདི་རེད་ཤག་དེ་དཔེ་འདྲ་བོ་ཆ་བཞག་ཡིན་ན་དེ་ད་ལྟ་རྒྱ་གར་ད་ང་ཚོའི་མཚན་སྨོས་ཆོག་ཡོད་མ་རེད། རྒྱ་གར་གྱི་ད་ལྟ་ད་ཆེས་མཐོའི་ཁྲིམས་ཁང་། High Court། ཆེས་མཐོའི་ཁྲིམས་ཁང་གི་སྔོན་མ་གི་ད་དེ་རེད། སྤྱི་ཁྱབ་དེ་ཁྲིམས་དཔོན་ཁོ་རང་གིས་ད་གང་ལྟར་ཡིན་ཡིན་ད་དེ་དཔེ་ཅིག་རིག་གཞུང་དེ་ཞེ་པོ་བསམ་གྱིས་མི་ཁྱབ་པ་ཞིག་འདུག་འདི་རིག་གཞུང་དེ། འོ་འདི་རིག་གཞུང་དེ་ཨ་ནི་ཁོ་རང་གིས་སྟོང་ཉིད་ལྟ་བ་སློབ་སྦྱོང་གནང་ཡོད་རེད། སྟོང་ཉིད་ལྟ་བ་སློབ་སྦྱོང་གནང་བ་རེད། ཨ་ནི་དེ་ག་ནང་བཞིན་ཅིག་ག་ཚོད་རེད། བྱང་ཆུབ་སེམས་སྐོར་སློབ་སྦྱོང་གནང་ཡོད་རེད། འོ་དེ་རེད་གནང་ཞིག་ད་དེ་དངོས་གནས་སྤྱི་ཚོགས་ལ་དགོས་ཡ་ངོ་མ་རེད་འདུག་བ་ཟེར་ནས། འོ་དེ་འདྲ་བྱས་ནས་དཔེ་སེམས་ལ་ཕན་ཐག་ཆོད་འདི་གི་ཕན་གི་འདུག་བ། འོ་དེ་འདྲ་གསུང་གི་འདུག་དགེ་བཤེས་ལགས་ད་ལྟ་ད་བོད་པ་ཚོའི་ངོས་ནས་བོད་པ་སྐྱ་སེར་ཚོའི་ངོས་ནས་ཨ་ནི་ནཱ་ལེནྡྲའི་གི་གནའ་བོའི་རིག་གཞུང་འདི་དང་འབྲེལ་བའི་ཐོག་ལ་ཡ་རྒྱ་གར་སྤྱི་ཚོགས་ལ་ཕར་ལ་ཡ་ཨ་ནི་ཅིག་ག་ཞུ་དགོས་རེད། ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་དང་མདུན་ལམ་ག་འདྲ་རེ་གཟིགས་གནང་གི་ཡོད་ན་དགེ་ལགས། ད་མདུན་ལམ་འདི་ངས་བྱས་པ་ན་གཅིག་འདི་རེད་ཤག་ད་ད་ལྟ་ཅིག་ལྷག་པར་དུ་ད་ལྟ་ད་ང་རང་ཚོའི་ཅིག་གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་ཚོའི་ནང་ལོགས་ནས་ཨ་ནི་ཕྱག་དཔེ་ཡག་པོ་ཡོད་དེ་མཁན། ཕྱག་དཔེ་ཡག་པོ་ཐོན། ཕྱག་དཔེ་ཡག་པོ་ཐོན་པའི་སྒང་ལ་སྐད་ཡིག་ཡོད་བསྡད་པའི། ཨིན་ཇི་སྐད་ཡོད་བསྡད་པ། ཧིན་དི་སྐད་ཡོད་བསྡད་པ། འོ་དེ་ཚོའི་རིགས་དེ་ཨ་ནི་ཡང་ཅིག་ག་ཚོད་རེད། ཅིག་དུས་དུས་ལ་ཡ། གང་ཅིག་ལྷག་པར་དུ་ད་དཔེར་ན་ཅིག་ད་ལྟ་ང་རང་ཚོའི་ནང་བྱས་པ་ན་དེ་ད་ལྟ་ཝཱ་ར་ཎ་སི་གི་དགེ་བཤེས་ངག་དབང་བསམ་གཏན་ལགས། དཔེ་ཡག་པོ་ཡོད་རེད། འོ་དེ་ཅིག་ག་བ་ག་ས་སློབ་གྲྭ་ཁག་དང་དེ་འབྲེལ་བ་མང་པོ་ཡོད་རེད། འོ་དེ་འདྲ་ཞིག་ནས་ཡང་དགེ་བཤེས་ལགས་དང་འབྲེལ་བ་གནང་ཡ་རེད། འོ་དེ་ག་ནང་བཞིན་ཕ་གི་དཔེ་མཛོད་ཁང་ཡིན་པ་ནི་དགེ་བཤེས་ལྷག་རྡོར་ལགས་ཡོད་རེད། དགེ་བཤེས་ལྷག་རྡོར་ལགས་ཡང་དེ་འདྲ་ཞིག་འབྲེལ་བ་དཔེ་ཡག་པོ་ཡོད་རེད། འོ་དེ་འདྲ་ཞིག་ཁོ་རང་ཚོ་འབྲེལ་བ་གནང་ཡ་རེད། ཨ་ནི་ང་རང་ཚོའི་དོན་གཅོད་ཁང་ཡོད་རེད། དོན་གཅོད་ཁང་ད་ལྟ་དེ་སྐུ་ངོ་དངོས་གྲུབ་ལགས་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ་ག་ནང་བཞིན་ད་ལྟ་དེ་སྐུ་ངོ་བསྟན་པ་ལགས་ཡོད་རེད། དངོས་གནས་ད་དཔེ་འབྲེལ་བ་ཧ་ལས་པའི་འབྲེལ་བ་ཆེན་པོ་རེད། རྒྱ་གར་ནང་ལོགས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་བྱས་པ་ཡིན་ཙང་ཨ་ནི་ག་འདྲ་ཡིན། ཁོ་རང་ཚོས་ཀྱི་མ་ད་ག་ནང་ཡིན་གྲྭ་ས་ཁག་རེད། གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་ཚོའི་ནང་ལོགས་ལ་ཡང་མར་འབྲེལ་བ་ཞིག་གནང་བྱས། མར་འབྲེལ་བ་གནང་པ་ཡར་འབྲེལ་བ་གནང་གཉིས་ཀ་ལ་ཕར་ཚུར་འབྲེལ་བ་གནང་བྱས། དེ་འདྲ་བྱས་ནས་ང་ཚོ་སྒང་གི་མི་ཅིག་གནད་ཡོད་ཚོ་ཡིན་པ་ཡིན་ནའི་ཡང་ཅིག་ཐུགས་ཁུར་ཅིག་བཞེས་གནང་། ཐུགས་ཁུར་བཞེས་ཡ་ད་བོད་ཁང་མཚོན་པའི་ཐུགས་ཁུར་ཅིག་བཞེས་གནང་། ཨ་ནི་ཡང་མ་ཅིག་དེ་འདྲའི་གི་གནད་ཡོད་ཀྱི་ས་ཆ་དེ་ནས་མར་འབྲེལ་བ་གནང་པའི་སྐབས་ལ་མ་གི་ཅིག་ཤེས་ཡོན་ཡག་པོ་ཡོད་པ་དང་ཨ་ནི་སྐད་ཡིག་ཡོད་པ་དང་ཁོ་རང་ཚོ་གི་མེད་དེ་སོ་སོ་གི་ཡང་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་འདི་ག་སེ་གུ་གུ་ལས་བསྐྱོད་གནང་དུས་ཨ་ནི་ང་ཚོས་གི་འཇུག་ཐུབ་མཁན་འདྲ་པོ་དེ་ང་ཚོས་མ་ཤེས་ན་སུས་བྱེད་ཀྱི་རེད་བསམ་པ་འདྲ་པོ་བྱས་ནས་འོ་དེ་འདྲ་ཞིག་ནས་ཡང་ཐུགས་བསྐྱེད་བཞེས་གནང་བྱས། ཨ་ནི་རྒྱ་གར་སློབ་གྲྭ་ཁག་རེད། ལྷག་པར་དུ་སློབ་གྲྭ་ཁག་དང་དེ་ཤེས་ཡོན་གྱི་བསྟི་གནས་ཁང་ སློབ་གཉེར་དེ་ད་ལྟ་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལ་ཡང་ག་ཚོད་མང་མང་ཐད་ཐུབ་ན་དཔེ་ཡག་པོ་འདུག་འོ་དེ་འདྲ་ཞུས་ན་ནི་སློབ་ཕྲུག་གཞོན་པ་ཚོ། རྒྱ་གར་སློབ་ཕྲུག་གཞོན་པ་ཚོ་འགུལ་སྐྱོད་ཐེབས་ཡོང་ར། འགུལ་སྐྱོད་ཐེབས་ཡོང་དུས་རྗེས་མ་རྒྱ་གར་གཞུང་རྒྱ་གར་གྱི་ཅིག་སྲིད་འཛིན་རེད། སྲིད་བློན་རེད། རྒྱ་གར་གྱི་བློན་ཆེན་རེད། རྒྱ་གར་གྱི་སློབ་གཉེར་ཁང་གི་འགན་འཛིན་རེད། ཚང་མ་ལོ་སློབ་ཕྲུག་གཞོན་པ་དེ་ཚོའི་ནང་ཐོན་ཡོང་ར། འོ་དེ་འདྲའི་བྱས་བྱས་ཨ་ནི་དངོས་གནས་རེ་བ་རྒྱབ་ས་ཆགས་འགྲོ་ར། འདི་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་གལ་ཆེན་པོ་ཅིག་རེད་ཤག་ལགས། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་ག་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་དགེ་བཤེས་ལགས་ཀྱིས་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་མཛད་ཁུར་བཞི་པ་དེ་ད་རྒྱ་གར་ནང་གི་རྒྱ་གར་གྱི་གནའ་བོའི་རིག་གཞུང་ཨ་ནི་བསྐྱར་གསོ་དང་འབྲེལ་བའི་སྒང་ལ་ཡ་ཨ་ནི་འདི་རེད། ལྷག་པར་དུ་རྒྱ་གར་སྤྱི་ཚོགས་ནང་ནས་ད་ཅིག་ནང་པའི་ལྟ་གྲུབ་དང་དེའི་ཐོག་ལ་ཡ་ཨ་ནི་ཐུགས་སྣང་ག་ཚོད་ཡོད་མེད་དེའི་སྐོར་ལ་ཡ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ། ད་ག་ཡིན། དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།